ཨ་འདི་ཆེ་ས་ར། ང་ལག་པ་ཡོད་རེད། ཨ་འདི་ཆེ་དེ། Good morning. བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ་ཉི་མ་གཉིས་ང་མོ་ཊ་འགྲོ་སར་བིས་བྱས་རེད་ད། ད་ང་ཚོ་གི་སྦྱིན་བདག་ཆོས་རྒྱལ་མཚན་ཡང་མོ་ཊ་བཟོ་དགོས་ན་མཁས་པ་ཞིག་ཡོད་ར། ཨ་ནི་དེའི་མཉམ་དུ་ཡང་ཨ་ཅག་གི་ཡང་ལན་ཆི་བཟོ་དགོས་ན་མཁས་པ་ཞིག་ཡོད་ས། ད་དེ་རིང་ལན་ཆི་སི་པེ་ཤལ་ཟན་ཀོག་ཟ་ཡ་རེད་ཤག་ད་དེ་རིང་ཉི་མ་དེ་སི་པེ་ཤལ་ཞིག་ཆགས་ཡ་རེད་ཤག་འདི་བར་དུ་ང་ཚོ་གུང་སེང་འགྲོ་སྟོང་པ་འགྲོ་རེད་དོ། མོ་ཊ་དེ་ཏེ་སར་བིས་བྱས་ཤེ་ན། ཡང་རྗེས་མ་འགྲོ་དགོས་ར་ཡང་དམག་རྒྱག་ག་ལག་ཆོག་རེད། ད་དེ་ང་ཚོ་གི་སྦྱིན་བདག་དེ་མོ་ཊ་འགོ་བཙུགས་ཚར་ཤག་ད་ཊུར་གྱི་སྐུ་ཞབས་དེ་ཨོ་ལན་ཌ་རེད་ད། ཁ་ལག་བཟོ་དགོས་ན། མོ་ཊ་བཟོ་དགོས་ན་འདྲ་མི་འདྲ་བྱེད་དགོས་ད་ཕྱི་རྒྱལ། ཕྱི་རྒྱལ་ཨོ་ལན་ཌ་ཏེ་སྟོན་དགོས་དོ་ཡང་། ད་དེ་འདྲས་རེད་ལ་ཡིན། ད་ང་ཚོ་མོ་ཊ་བཟོ་དང་བཟོ་བཞིན་པ་རེད་ད། མོ་ཊ་སར་བིས་སར་བིས། ཆོས་རྒྱལ་མཚན་གྱི་ལག་པ་ཞུ་ཡོད་ལ་རོ། ཨིན་ཇི་ནར་རྒན་ཕུན་ཚོགས་རེད་ང་ཚོ། མེན་རྒན་ཕུན་ཚོགས་རེད་ཨིན་ཇི་ནར། ཞྭ་འགྲོ་ཆུང་ཆུང་ཅིག་ཡིན་འདུག་བྱེད་འདུག་ད་དེ་བ་ཟེར་ག་ཚོ་ངོ་སུ་ངོ་ཤེས་ནི། ང་དེ་མ་རེད་ཟེར་ག་དེ་རེད་མི་འདུག་ད་དེ་ང་ཚོ་ས་ཆ་ག་འདྲ་སྐྱིད་པོ་འདུག་ད། ཕྱོགས་བཞི་ཀ་ལ་རི་རེད་ཤག་ཕ་གིའི་རི་གང་དཀར་པོ་དཀར་པོ་གངས་ག་འདྲ་སྐྱིད་པོ་རྒྱབ་ཤག་ད། འདི། ད་དེ་མ་དེ་བ་སྔོན་མ་ས་ཆ་ཚང་མ་ཆུ་རེད་ལ་ས་མཚོ། མཚོ་རྐྱང་རྐྱང་བྱས་ནས་ཕྱོགས་བཞི་ཀ་རི་རེད་ཤག་གཅིག་ཕར་ཕྱོགས་ལ་རི་རེད་ཤག་ཚུར་ཕྱོགས་ལ་རི་རེད་ཤག་ད་དེ་ང་ཚོ་ཁང་པ། ད་དེ་ང་ཚོ་མོ་ཊ་གི་མོ་ཊ་ག་ཅིག་རི་པེ་རིང་བྱེད་དེ་གང་ལ་རེད། སར་བིས་ཆོས་རྒྱལ་མཚན་གྱི། ད་དེ་ང་ཚོ་གི་ཁང་པ་བསྡད་ས་ས་ཆ་ཁྱིམ་མཚེས་དུ། འཇམ་ཏིང་ཏིང་ག་རེ་འདུག་ལབ་ད། ཀེམ་པིང་འགྲོ་ས་མོ་ཊ། འདི་བཱ་སི་ཀེ་ཊི་རྩེ་ས་ཀོར་ཊི། ད་ཡང་ཞོགས་ཀས་གཅིག་འགྲོ་ནས་ཅ་ལག་གསར་པ་ཞིག་ཉོ་ནས་ཁྱེར་སླེབས་འདུག་ད་མོ་ཊ་ག་ཅིག་ག་རེ་ཡིན་ན་སྒམ་ཆེན་པོ་ཞེ་པོ་ཅིག་ཁྱེར་སླེབས་ཤག་འདི་ཡོད་རེད་ཟེར་རྒན་ཕུན་ཚོགས་ལ། ཟ་རུ་གི་ལྟར་དེ། ལེབ་ཏི་ཡེ། ལེབ་ཏི་གི་ཞུ་དུང་འདི་ད། ཉལ་ཚེ་རྒྱག་པར་ཟེར་བའི་ལམ་སང་ཀོ་ཡ་མར་ཟེར། ཡོད་རེད། ཅ་གོ་འདུག་ལ་ནི་ཉག་ཟེར་བ་ར་འདུག་ཅ་གོ་འདུག་གཏོར་གོ་འདུག་ལ་ནི། ཟོ་གོ་འདུག་སྦྱར་གོ་འདུག་ལ་ནི་དེ་ཉག་གི་རེད་པ། དེ་ཉག་རེད། ཅ་གོ་འདུག་ལ་ནི་ཅ་གོ་འདུག་ལ་ནི་ལབ་ཉག་མེ་ཀ་ནིག་ཆེན་པོ་རེད་ད། དཀོན་མཆོག་གསུམ་ཉམས་མྱོང་ལོ་30་ཉམས་མྱོང་ཡོད་མ་རེད། ལོ་40། ལོ་40་ཉམས་མྱོང་ཡོད་རེད་ད། རྫུན་མ་ད། མོན་གྷོ་ཀོ་ལེཇ་བྱེད་རྒྱུ་རེད། རེད། MCI། MCI ནས་བྱས་ནས་སླེབས་རྒྱུ་རེད། ད་དེ་སོ་དེ། ཁ་སང་ཁོ་གི་ཇུས་དེ་རོ། རེད་རེད། འདི་པོ་ར་བསྡམས་ཚར་རོ། ཨ་ནི་སྒོམ་ཞིག་ཆོག་ཏག་ཏག་རེད། ཡ་ད་སེ་ཞུ། ད་ལན་ཆི་བེ་རེ་གིན་པས། ཨ་མ་ཟན་ཀོག་ཞིམ་མདོག་ཁ་པོ་ཟེར་ད་འབྲས་ཀྱི་མར་བླུགས་ནས། ཅཊ་ནི་ཅཊ་ནི་ཞིམ་པོ་འདུག་ཤ་ནོ་ཟས་ཟས་འོང་ཟ་ད་ཞེ་དྲག་ཤེས་མི་འདུག་ད། གི་མུ་ཟ་ལབ་དགོས་ས། དེ། འདི་ནི་ཟ་ཡ་ར། འདྲེ་འགྲོ་ས་བོ་རེད་ཤ་ནོ་འདྲེ་བདག་འགྲོ། ཨན་བོག་སི་ཨན་བོག་སི་སྙན་པོ་བཏང་ཤག Oh my gosh. ག་པར་བཏང་རྒྱུ་རེད་ཤག་ཀེ་ལི་ཧྥོར་ནི་ཡར་བཏང་རྒྱུ་རེད་ཤག་བཏང་རྒྱུ་རེད་ཤག་ཀེ་ལི་ཧྥོར་ནི་ཡར་བཏང་རྒྱུ་རེད་ཤག་སྐུ་ཞབས་དེ་ཚོ་ལ་རྔན་པ། ད་ཨན་བོག་སི་བྱེད་བར་ད། གྲི་དེ་ད་དངོས་གནས་གསུམ་1979་གི་ཡིན་ས་ད། བོད་ནས་ཁྱེར་སླེབས་རྒྱུ་རེད་ད་གྲི་དེ། ལ་གི་བྱས། ཨན་བོག་སི་ད་ག་རེ་ཉོས་ཤག་ལྟ་བར་ད། ད་ག་རེ་ཉོས་ཤག་ལྟ་བར་མ་ཤེས། ཝོ་ཧོ། ད་དེ། དེ་ཚང་མ་ཡོད་ཡོད་རེད་ཤག་པར་ཚང་མ་འདུག་པར་རེ་ཌི་མེཌ་དེ་རེད་ཤག་ཝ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 ། ཝའོ། ད་རྔན་པ་ཡག་པོ་བསྐུར་འདུག་ད། འདི། ཐེན་སའོ། ལ། ནོ་ལ། ཨོ་ཡ་ད་ཡིན་ན་རྔན་པ་ཡག་པོ་བསྐུར་ཤག་དེ་པུ་ར་དགོས་དགོས་མི་འདུག་པ། པུ་ར་ཡོད་ཡོད་རེད་ཤག་ཐོན་འོང་འདུག་ད་དེ་བ་ལ། ཡ་ཐི་རི་པོའིན་ཊི་ད། One, two. Oh. Almost རེད་ཤག་ཡ་ཕའི་ནལ། ཛུས། ཨོ། དེ། ཨོ། Practice, practice. One, two. Oh, finally. One, three. Whoa. Lucky shot, lucky shot. Whoa. ད་འདུག་སེ་ཇ་ཅིག་བཞག་ནས། ཇ་ཅིག་བཞག་ནས་བསྡད་ས་སྐྱིད་པོ་འདུག་ད། ལྟད་མོ་བཏང་གིན་བཏང་གིན་བསྡད་ས་སྐྱིད་པོ་འདུག་ར། ཨ་མ་ཉི་མ་སྐྱིད་པོ་འདུག་ར་དེ་རིང་། འདི་ཚོ་སྔོན་པོ་ཆགས་ན་དཔེ་སྐྱིད་པོ་འདུག་དེ་ལ། ར། ད་ཅིག་ཁྱོད་ཚོ་ཕ་གི་ཡག་པོ་ཊའིཊ་བྱས་མི་འདུག་དཀོན་མཆོག་གསུམ། དེ་རིང་ཚར་དང་པོར་ད་གོལ་ཕ་རྩེ་ག་འགྲོ་ལ་ཡ་དེ་དཀོན་མཆོག་གསུམ། ཨོ་རྒྱ་ལ་ཁྱོད་ཚོ་ག་རེ་སམ་མར་ཊའིམ་ལ་ད་ཨོ་རི་སྒང་ངས་ག་རེ་ཧའི་ཀིང་ཁྱེར་འགྲོ། ཨ་ལེ་ཧའི་ཀིང་ཨ། རི་སྒང་ལ་ང་རྩ་ཚོད་འགྲོ་ཡ་ཡ་ཆུ་ཚོད་1་ཆ། ཨ་ལེ། ཊེ་ཀིང་འགྲོ་ཡ་འགྲོ་ད། ང་ཚོ་ས་ཆ་ཨེ་ཅོ་ཆུ་དང་ཤིང་ཏོག་པོ། རྫིག་པོ་འདུག་པ་ཡི་བེག། བེག་དཔེ་རྫིག་པོ་འདུག་ང་ཚོས་གོལ་ཕ་ཡོད་ར་ང་ཚོས། གོལ་ཕ་སྔོན་མ་ཆུང་ཆུང་ང་མང་པོ་རྩེ་ཚར་ལ་ད་མ་རྩེ་ནས་ད་ཡུན་རིང་པོ་འགྲོ་འགྲོ་ཟ་བ་དེ། གཞན་གོལ་ཕ་མང་པོ་རྩེ་ཚར་ད་ནང་ལོགས་རྩེ་འོ་ས་ཚིང་ད་བ་གི་ཡོ། ཨ་མ་གོལ་ཕ་རྩེ་མཁན་མི་ཚང་ག་རེ་ཞིག་གི་དཀོན་མཆོག་གསུམ་ད། ད་འདི་ནང་ལོགས་རྩེ་རེ་ཞིག་རོ་འདི་ཊི་ཝི་ལ་ལྟ་ཡ་ཡོད་ས། ད་ང་ཚོ་ཨོའི་བོལ་མང་པོ་ཤོར་དུས་ད་འདི་བོལ་པོ་རེ་སོ་སོ་ཉོ་དགོས་ཚར་ད། ཝ། ག་ཚོད་ཐག་རིང་འགྲོ་ཞིག་ལྟ་ཡ་རེད། འདི་ལ་ལྟ་ཡ་ཡོད་ས་རེད་ད། འདི། ཝ་ཆུ་འགྲོ་འདི་ནི་ནང་འཛུལ་འདི། 212་འགྲོ་ཡར། ཝ། འདི། དེ་ལ་ཏིས་འདི་དགོས་སོ། ཞི་བ། རྒན་ལགས་རྒན་ལགས་སི་ཊིག་ཁྱད་པར་ཞེ་དྲག་ཡོད། ཝ་ཞི་ཏོག་གོ་འདུག་ད་གེ། ཡིན་ད་ད། ཊ་རའི་རེད་ཊ་རའི་རེད་ཤག་ད་ད་རེད་ད་ཤག་ནི་ད་རྙིང་པ་ཆགས་ཚར་ཤག་ག་བ་ག་བ། ད་ལག་པ་ཚིག་པའི་ཡུལ་ད་བས། ད་ཤོད་རེད་ད་ཤོད། ཚེ་རྒྱ་བོ་ར་རེད་ཉེ་ལ། ཨ་ཡེ། སེ་ཚར་དེ་གི་དཀོན་མཆོག་གསུམ། ཡག་པོ་ལྟ་བར་མ་ཤི། དེ། འོང་བཅོས་སོང་། ད་ང་ཚོ་ཀོ་ཅིག་ག་འདྲའི་ལྟར་གི་འདུག་ལྟ་བར་མ་ཤི། ཨོ། ད་འདི་འདིར་ལྟ་ཡ་ཡོད་ད། ག་ཚོད་ཟ་གི་འདུག་ཨ་མ་204། ལབ་ན། ཨོ་ད་ཡིན་ད། ཨོ། ད་པྲོ་ཆགས་ས་ཞིག་གི་བཞག་ནུག་ཨོ། ཨོ། འོ་འདི་ཡག་འདི་ཡག་པོ་ཤེས། ཝའོ། ད་ང་ཚོ་ཕྱི་ལོགས་སླེབས་ཚར་ད་རྩེད་མོ་རྩེ་ག་ད་སུ་མགྱོགས་ག་ངའི་ལུག་འདི་ལྟ་ཡ་རེད་ད། ཨ་མ་སྤང་ག་འདི་སྐྱིད་པོ་འདུག་ལྟ་ད་དཀོན་མཆོག་གསུམ། སྤང་སྐྱིད་ཏོ་གོ་མི་ནས་རྩེ་ས། ད། ད་ང་ཚོ་ཁྲི་ཁྲི་སླེབས་ཚར། ད་ཐག་རིང་མོ་ནས་སྒེའུ་ཁྲོད་ཚར། ཨོ། གཅིག་འཛུལ་འཛུལ་ས། ད་དེ་རིང་གོལ་གྱི་ཅམ་པན་སུ་རེད། རྒན་ར་ཇ་རེད། ཅམ་པན་དེ། ཅམ་པན་ར་ཇ་རེད་ད་ཡ། ཅམ་པན་ར་ཇ། ཐར་མོ་ཞིག་ངས་རྒན་ལ། ཤ་ནུ། ཤ་ནུ་ལ་རེད། ཤ་ནུ། ང་ལ་འགྲོ་གྱིན་འགྲོ།